དཀའ་ལས་ད་ཡུལ་ལ་དཀའ་ལས་ག་རེ་ག་རེ་འཕྲད་ཀྱི་ཡོད་མེད་ད་རྣམ་པ་ཚང་མ་ཧ་གོ་ར། ད་ཚང་མ་ལ་ཨ་ནི་ད་ངས་ཁྱེད་རང་འགོ་ཁྲིད་རྣམ་པ་ལ་ད་ཞུ་ཡས་ཞུ་ཡིན་ཏེ། ཁ་ལག་ཟ་ཡས་ལ་རྩམ་པ་སློང་ག་འགྲོ་གི་ད། རྩམ་པ་སློང་ས་ནི་ང་རང་ཚོ་ད་ཡུལ་མི་ལ་སློང་ཡས་མ་གཏོགས་གཞན་པ་ང་ཚོ་རྩམ་པ་སྒྲུབ་རྫས་ཁག་པོ་ར། དེ་ནས་ཨ་ནི་མེ་བཏང་ཡས་ལ་ནི་ཤིང་གིས་ཟེར་དགོས་ས་རེད། དེ་ཤིང་ཡང་དངོས་གནས་ཡུལ་མི་ལ་རེ་བ་མ་ཞུས་ན་ནི་ཡོང་ས་མ་རེད། དངོས་གནས་དེ་ད་ལྟ་ད་དུང་ད་ང་ཚོ་དེ་མཚམས་ཁང་ང་ཚོ་གོང་འོག་གཉིས་ཡོད་ར། མཚམས་ཁང་གོང་འོག་གཉིས་ལ་ཡང་ད་ལམ་དེ་ཏིས་ཟར་སེ་འདུག་འདི་བྱེད་དུས་ཡང་ཏིས་ཅིག་ལམ་དེ་ཏིས་སྟབས་བདེ་ཅིག་བཟོ་ཐུབ་ན་བསམ་པ་དེ་ང་རང་གི་ད་རེ་བ་འདྲ་བ་ལོག་མ་རེད། འདི་ད་རྗེས་ལ་ནི་ད་སྟབས་འགྲིག་པ་ཡིན་ན་ནི་ག་འདྲ་བྱས་ན་ཡག་ས་རེད། ཏིས་ཅིག་ལམ་དེ་ད་མཚམས་ཁང་གོང་འོག་གཉིས་འདུག་ང་ཚོ་ཡར་མར་འགྲོ་ཡས་ལ་ལམ་དེ་ཟར་སེ་བྱས་ཡང་སྐབས་རེ་ཁ་འདྲ་རྒྱབ་འབབ་པ་ཡིན་ན་དེ་ས་འདུག་མ་རེད་བསམ། དེ་ནས་འབབ་པ་ཡིན་ན་ནི་དེ་མ་ལ་རྦད་དེ་ཁོ་རང་དེ་སངས་རྒྱས་མ་གཏོགས་མི་འདུག་དེ་ནས་མ་ནས་ད་དེ་ཕུང་པོ་ར་མ་ར་འདི་གནས་ཚུལ་གང་ཆགས་ས་རེད། འདི་དེ་འདྲས་ཀྱི་ཨ་ནི་གནས་སྟངས་ཅིག་འདུག་དེ་གཞན་པ་ནི་དངོས་གནས་ཚང་མས་ཀྱི་དཔེ་མི་སྲིད་ད་ལྟ་བར་དུ་དཀའ་ལས་བརྒྱབ་པ་འདི་ནི་དངོས་གནས་ད་ང་རང་གི་ངོས་ནས་བཤད་པ་ནི་ད་ཅིག་བསྔོ་བ་སྨོན་ལམ་ཡག་པོ་འདོན་ཡ་མ་གཏོགས་གཞན་གལ་ཆེ་ཐུབ་ཡ་མི་འདུག་ཡིན་ནའང་དངོས་གནས་ལས་རྒྱུ་འབྲས་དང་དེ་འདྲས་ཀྱི་ཅིག་ཐོག་ནས་བསམ་བཏང་ན་ཁྱེད་རང་ཚོ་དཀའ་ལས་བརྒྱབ་པ་འདི་དངོས་གནས་ཀྱི་ད་ཁྱེད་རང་ཚོ་འདི་འགྲོ་ཡོད་མ་རེད། ད་ཅིག་སྡུག་པོ་ད་ཏིས་ཏིས་སུ་དཀའ་ལས་མྱངས་ཡོད་ར། སྡུག་པོ་མྱངས་ཡོད་དེ་ཡིན་ན་དེ་དངོས་གནས་ཀྱི་ཁྱེད་རང་ཚོ་བསོད་ནམས་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན། ཆོས་བྱེད་མཁན་ནང་ལོགས་ན་དངོས་གནས་ཆོས་ཀྱི་མཐར་ཐུག་དེ་ནི་ང་རང་ཚོ་ད་ང་ཚོ་མཆོད་པ་འབུལ་དགོས་ར། མཆོད་པ་ནང་ནས་རབ་དེ་སྒྲུབ་པ་གི་མཆོད་པ་ཡིན་ལ། སྒྲུབ་པ་དེ་མཚམས་ཉམས་ལེན་བྱེད་ཀྱི་མཆོད་པ་དེ་ཡིན་ལ་རེད། ད་ང་ཚོ་མཚམས་པ་དངོས་གནས་ང་གཅིག་པོ་ནི་མ་རེད། ད་ང་རང་ཚོ་མཚམས་པ་ད་སང་ཉིན་ཕལ་ཆེར་15་16་ཆགས་ཡོང་གི་འདུག་ཨ་ནི་མཚམས་པ་15་16་ང་རང་ཚོ་ཕ་ཡུལ་འདི་ལ་ཨ་ནི་མཚམས་བསྡད་ཀྱི་ཡོད་རེད། ད་དེ་ཕ་ཡུལ་འདི་མཚམས་བསྡད་པ་དེ་དངོས་གནས་ཀྱི་ང་རང་ཚོ་ད་ཕ་ཡུལ་འདི་གི་བསོད་ནམས་རེད་ལ། ཕ་ཡུལ་འདི་གི་གཟི་བརྗིད་རེད། དངོས་གནས་ལ་ད་ང་རང་ཚོ་ད་གླིང་མི་ལ་དེ་འདྲ་སྒྲུབ་གྲྭ་ཡོད་རེད། འོ་མཚམས་པ་འདི་ག་ཚོ་ཡོད་ལ་ཡིན་བསམ་ཙང་ང་རང་ཚོ་ད་ཨ་ཙི་ཡུལ་གྱི་རྒྱན་ཆ་འདྲ་བོ་རེད། ད་ངས་བསམ་བློ་བཏང་ན་རེད་བ། དེ་ནང་བཞིན་གྱི་ཁྱེད་རང་ཚོ་དཀའ་ལས་བརྒྱབ་པ་དེ་ཡང་དངོས་གནས་ཀྱི་100%ཁྱེད་རང་ཚོ་ལ་བསོད་ནམས་ཐོབ་ཀྱི་རེད། དངོས་གནས་ཁྱེད་རང་ཚོ་ཡིན་ན་ཡང་ད་གཙོ་བོ་དེ་ངས་ལབ་པ་ནང་བཞིན་གྱི་ལས་ཀ་ག་རེ་ཡིན་ན་བསྔོ་བ་སྨོན་ལམ་ཡག་པོ་བྱེད། རྗེས་སུ་ཡི་རང་བྱེད་ལ། ད་ལྟ་བར་དུ་དཀའ་ལས་བརྒྱབ་པ་དེ་འཕྲོ་བརླག་མ་འགྲོ་བའི་ཆེད་དུ། ཨོ་ད་དངོས་གནས་ངས་དཀའ་ལས་བརྒྱབ་པ་དེ་ད་དགེ་བ་འདི་གིས་ད་མཚམས་པ་རྣམ་པ་མཚམས་ཉམས་ལེན་ཡག་པོ་ཡོང་བ་ཤོག་དངོས་གནས་མཚམས་ཉམས་ལེན་ཡོང་ནས་བསྟན་པ་སེམས་ཅན་ལ་ཕན་ཐོགས་པ་ཤོག་ཟེར་དེ་ལྟ་བུ་གི་ད་ཁྱེད་རང་ཚོ་དངོས་གནས་ཀྱི་ཅིག་ཚང་མས་ཀྱི་སྨོན་ལམ་དེ་འདྲ་བརྒྱབ་པ་ཡིན་ན་དངོས་གནས་ང་རང་ཚོ་ཚང་མ་ཡུལ་ལ་བཀྲ་ཤིས་པ། ཨ་ནི་ང་རང་ཚོ་མི་ལ་ཡང་ནས་ནད་ན་ཚ་ཉུང་བ་དང་ནས་ཞིང་ལ་ཡང་ནས་སྟོན་ཐོག་ཡག་པོ་ཡོང་ཡ་ཡིན་ན་རེད། ག་རེ་ཐོག་ལ་ཡིན་ན་ནས་100%ང་རང་ཚོ་འདི་ད་ང་ཚོ་ཡིད་ཆེས་བྱེད་ཀྱི་རེད། དཀོན་མཆོག་གསུམ་ལབ་ཡ་དེ་ཡོད་བསྡད་པ་རེད་བ། ཆོས་སྐྱོང་སྲུང་མ་ལབ་ཡ་དེ་ཡོད་བསྡད་པ་རེད་བ། ཆོས་སྐྱོང་སྲུང་མ་དཔེར་ན་ང་ཚོ་ཨ་ཕྱི་གསོ་གི་ཡོད་རེད། མགོན་པོ་གསོ་གི་ཡོད་རེད། ཨ་ཕྱི་དང་མགོན་པོ་གཉིས་སུ་གི་ཆེད་དུ་ཨ་ནི་བཞུགས་ཡོད་རེད་ལབ་ན། མཚམས་ཉམས་ལེན་བྱེད་མཁན་གྱི་ཆེད་དུ་བཞུགས་ཡོད་རེད། ད་ཁྱེད་རང་ཚོ་ཧ་གོ་བས། ག་རེ་ཟེར་ལབ་ན། འབྲི་གུང་བཀའ་བརྒྱུད་ཀྱི་བསྟན་པའི་གི་གཞི་རྩ་དེ་ཕྱག་རྒྱ་ཆེན་པོ་ལྔ་ལྡན་རེད་དེ། སྔོན་མ་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་བཞུགས་དུས་ཨ་ཕྱི་གིས་ད་ངའི་གི་མ་འོངས་པ་སྒྲུབ་པའི་གི་བསྟན་པ་དེ་དངོས་གནས་ཨ་ཕྱི་གིས་ད་སྲུང་གི་ཡིན། སྐྱོབ་ཀྱི་ཡིན། དེ་ཞུ་དུས་ཨ་ཕྱི་གིས་ད་འབྲི་གུང་བཀའ་བརྒྱུད་ཀྱི་ཆོས་བརྒྱུད་འཛིན་པ་དེ་ལ་ཁོང་གིས་དེ་འདྲའི་གི་དམ་བཅའ་གནང་ཡོད་རེད། ད་ཕྱག་རྒྱ་ཆེན་པོ་ལྔ་ལྡན་ནི་ང་ཚོ་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ཐུགས་ཀྱི་ཉིང་ཁུ་རེད། ཐུགས་ཀྱི་ཉིང་ཁུ་དེ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་དེ་ཨ་ཕྱི་གི་ག་རེ་ད་ཚ་བོ་འདྲ་བོ་བྱེད་དང་རེད། ད་ཚ་བོ་ལ་འོ་ན་དེ་འདྲ་འདྲ་བོ་བྱེད་དུས་ང་རང་ཚོ་ཕན་ཚུན་ཁ་ཐུག་ལས་དང་སྨོན་ལམ་གྱི་འབྲེལ་བ་ཆགས་ས་རེད། དེ་ཆོས་སྐྱོང་སྲུང་མ་ལབ་ཡ་དེ་འདི་འདྲའི་གི་ད་ཅིག་མཚམས་ཉམས་ལེན་ཆོས་སྒྲུབ་པ་ཉམས་ལེན་བྱེད་མཁན་འདི་ལ་འོ་ན་སྲུང་བ་ལ་སྐྱོབ་པ་བྱེད་ཀྱི་འདུག་ང་ཚོ་འདི་ལ་འོ་ན་ཞབས་ཏོག་ཕུལ་ཐུབ་པ་འདི་ལ་ངས་ཀྱི་ངོས་ནས་བཤད་པ་ན་དངོས་གནས་100%ཁྱེད་རང་ཚོ་དངོས་གནས་འདི་གི་སྲུང་སྐྱོབ་ཟེར་ན་རེད། ཆོས་སྐྱོང་སྲུང་མ་གི་སྲུང་བ་དང་སྐྱོབ་པ་དང་ནི་འདི་ཚང་མ་དངོས་གནས་བྱིན་རླབས་འཇུག་ཡ་དེ་ལ་དངོས་གནས་ནམ་རྒྱུན་མ་འདྲ་བའི་གི་ད་དེ་ག་ལ་ང་ཚོ་ཟེར་ན་ཁྱད་ཆོས་ཟེར་བ་འདྲ་པོ་ཡིན། ད་ཁྱད་ཆོས་ཟེར་ན་རེད། ནམ་རྒྱུན་མ་འདྲ་བའི་དེ་བྱིན་རླབས་ཆེན་པོ་རྩ་ཆེན་པོ་དེ་རེད་ཡོད་རེད་བསམ་གྱི་འདུག་བ། ད་དེ་ང་རང་གི་བསམ་ཚུལ་ཡིན། དེ་ད་འདི་ཙམ་མ་ཡིན་པ་ད་དུང་ཡང་ང་ཚོ་ད་ཅིག་ཡུལ་ལ་དངོས་གནས་ད་ང་ཚོ་ད་ལྟ་ཚང་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་བྱིན་རླབས་རྩ་ལས་བྱུང་། དཔེ་མི་སྲིད་གང་མི་སྲིད་ཅིག་གི་འཕོ་བ་ཐེབས་པ་དང་གང་མི་སྲིད་ཅིག་གི་བྱིན་རླབས་བྱུང་། མི་ད་བྱིན་རླབས་དང་མི་ཁ་ལག་ནས་ཟིག་མི་གང་གཡོག་པོ་ཟེར་འདུག་མི་གང་མི་སྲིད་ཡོད་དྲིན་ཅན་མི། མི་ཁོང་རིན་པོ་ཆེ་གང་མི་སྲིད་ཆོས་ཉམས་ལེན་གང་མི་སྲིད་འདུག་མི་ལ་ལ་ལ་འདི་ག་ལྟོས་འགྲོ་རང་ཟེར་དཀའ་ལས་ཁག་པོ་ར། ཡ་ཡ། མི་སྲིད་ཅིག་གི་ད་ཁོང་གི་ཆོས་གང་མི་སྲིད་གནང་སོང་། ད་འོ་རང་སྤང་བྱ་ཕོར་བྱ་ཁོང་མི་ཁོང་གི་གང་མི་སྲིད་གནང་ད། ད་དེ་ཉིན་ནས་ད་མི་ཁོང་བཀྲ་མ་ཅིག་གི་འདི་ལ་ལ་ཕ་མི་ལོག་ད་རང་། དཔེ་མི་སྲིད་ཅིག་གི་ད་བསྟན་པ་ད་འོ་ལ། ཕོག་ནས་ཟིག་གི་ད་སྤང་བྱ་ཕོར་བྱ་ཁོང་དེ་ད་ཆོས་དེ་རང་ཁེར་བྱ་འོ་ཁེར་བྱ་ཅིག་ད་ཁོང་ཁེར་བྱ་ཅིག་མ། དེ་དེ་རུ་ཅིག་གནས་ཚུལ་གང་མི་སྲིད་བྱ་ཅིག་ད། ཨོ།